ཨ་མི་རི་ཀའི་གསར་འགྱུར་ཁག་གིས་རྒྱ་ནག་གི་ཝུ་ཧན་གྲོང་ཁྱེར་གྱི་ནང་ཏོག་དབྱིབས་རིམས་ནད་ཀྱི་ནད་འབུ་ཐོག་མ་དེ་ནི། གྲོང་ཁྱེར་དེའི་ནང་གི་རྒྱ་ནག་གཞུང་གིས་སེམས་ཅན་ལ་ཚོད་ལྟ་བྱེད་ཡུལ་གྱི་ཞིབ་འཇུག་ཁང་ཞིག་ནས་མི་ལ་འགོས་པའི་རྗེས་སུ་སེམས་ཅན་གྱི་ཁྲོམ་ར་དེ་ལ་འགོས་ཁྱབ་ཆོད་ཡོད་སྲིད་པའི་སྐོར་གནས་ཚུལ་སྤེལ་བཞིན་ཡོད་པ་དང་། གཟའ་ལྷག་པའི་ཉིན་མོ་ཕོ་བྲང་དཀར་པོའི་ཉིན་རེའི་གསར་འགོད་ལྷན་ཚོགས་ཀྱི་ཐོག་ལ། ཧྥོག་སི་གསར་འགྱུར་ལས་ཁང་གི་གསར་འགོད་པས་སྲིད་འཛིན་ཌོ་ནལ་ཁྲོམ་ལ། Multiple sources are telling Fox News today that the United States ང་ཚོར་གནས་ཚུལ་འབྱུང་ཁུངས་མང་པོ་ཞིག་གིས་ཨ་མི་རི་ཀའི་གཞུང་ནས་ཏོག་དབྱིབས་རིམས་ནད་ཀྱི་ནད་འབུ་དེ་བཞིན་རང་བཞིན་གྱི་ནད་འབུ་ཞིག་ཡིན་ན་ཡང་། ཐོག་མར་འབྱུང་ཡུལ་ནི་ཝུ་ཧན་གྲོང་ཁྱེར་ནང་དུ་ཡོད་པའི་རྒྱ་ནག་གི་ཞིབ་འཇུག་ཁང་ཞིག་གི་ནང་ནས་བྱུང་ཡོད་པ་དང་། དེ་ཡང་ཞིབ་འཇུག་ཁང་དེའི་ནང་དུ་བདེ་འཇགས་ཀྱི་ལས་དོན་ཚགས་ཚུད་མེད་པའི་རྐྱེན་གྱིས། དང་པོ་ཞིབ་འཇུག་ཁང་དེའི་ཟབ་སྦྱོང་བ་ཞིག་ལ་ཏོག་དབྱིབས་ཀྱི་ནད་འབུ་འགོས་པ་དང་། དེ་ནས་ཁོ་མོའི་གྲོགས་པོར་འགོས་པ་དང་། ཁོ་གཉིས་ཝུ་ཧན་གྱི་སེམས་ཅན་ཁྲོམ་ར་དེར་ཕྱིན་པའི་རྗེས་སུ། ཁྲོམ་ར་དེ་ནས་ནད་འབུ་འགོས་ཁྱབ་འགོ་ཚུགས་ཡོད་པའི་སྐོར་གནས་ཚུལ་བརྗོད་མཁན་བྱུང་ཡོད་པས། སྲིད་འཛིན་ཌོ་ནལ་ཁྲོམ་ནས་ཀྱང་གནས་ཚུལ་དེ་ཚོ་གཅིག་མཚུངས་མཁྱེན་རྟོགས་ཡོད་མིན་ཞེས་བཀའ་འདྲི་ཞུས་པར། སྲིད་འཛིན་ཁྲོམ་གྱིས། With what you have heard from Well, I don't want to say that, John, but I will tell you, more and more we're hearing the story. ངས་ད་ལྟ་དེའི་སྐོར་ལ་གསལ་པོ་ཞུ་འདོད་མེད། ཡིན་ན་ཡང་། ང་ཚོས་དེའི་སྐོར་ལ་གནས་ཚུལ་གོ་ཐོས་ཇེ་མང་དུ་འགྲོ་བཞིན་ཡོད་པ་དང་། ཁྱེད་ཀྱིས་གསུངས་པ་བཞིན་གནས་ཚུལ་འབྱུང་ཁུངས་མང་པོ་ཞིག་ཡོད་ཅེས་བརྗོད་ཆོག་གི་རེད། འོན་ཀྱང་ང་ཚོས་འཇིགས་སུ་རུང་བའི་གནས་ཚུལ་དེའི་འབྱུང་ཁུངས་ལ་རྟོག་ཞིབ་མཐིལ་ཕྱིན་པ་ཞིག་བྱེད་མུས་ཡིན་ཅེས་གསུངས་ཡོད་པ་རེད། ཧྥོག་སི་གསར་འགྱུར་ལས་ཁང་གི་གསར་འགོད་པས་སྲིད་འཛིན་ཌོ་ནལ་ཁྲོམ་ལ། In your many conversations with President Xi, Mr. President, did you ever discuss with him རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་ལྷན་དུ་བཀའ་མོལ་ཐེངས་མང་པོ་ཞིག་བྱུང་ཡོད་པ་དེ་ཚོའི་སྐབས་སུ། ཨ་རིའི་ཕྱི་སྲིད་ལྷན་ཁང་ནས་ཝུ་ཧན་གྱི་ཞིབ་འཇུག་ཁང་དེའི་བདེ་འཇགས་ཀྱི་ཐོག་ལ་བློ་འཚབ་བྱུང་ཡོད་པའི་སྐོར་གྱི་གནས་ཚུལ་ཁག་བཀའ་མོལ་བྱུང་ཡོད་མིན་བཀའ་འདྲི་ཞུས་པར་སྲིད་འཛིན་ཁྲོམ་ནས། I don't want to discuss what I talked to him about the laboratory. ངས་སྲིད་འཛིན་ཞི་ཅིན་ཕིང་དང་བཀའ་མོལ་གང་ཞུས་ཡོད་མིན་ད་ལྟ་ཞུ་འདོད་མེད། དུས་ཚོད་རན་པོ་ཞིག་མ་རེད་ཅེས་ལན་འདེབས་གནང་ཡོད་པ་རེད། ཧྥོག་སི་གསར་འགྱུར་ལས་ཁང་གིས་ཁོ་ཚོར་གནས་ཚུལ་མཁོ་སྤྲོད་པས། ཏོག་དབྱིབས་རིམས་ནད་ཀྱི་ནད་འབུ་ཐོག་མ་དེ་རྒྱ་ནག་གི་ཞིབ་འཇུག་ཁང་དེའི་ཙི་ཙི་སྒམ་པོ་ནས་མི་ལ་འགོས་པ་དང་། དེའི་རྗེས་སུ་སྤྱི་ཚོགས་ཀྱི་ཐོག་ལ་ཁྱབ་པ་ཞིག་ཡིན་པ་བརྗོད་པ་མ་ཟད། ཏོག་དབྱིབས་ཀྱི་ནད་འབུ་ཐོག་མར་བྱུང་སྟངས་ལ་སྲིད་གཞུང་ནས་གསང་བ་བྱས་པའི་གནས་ཚུལ་ནི་ཆེ་ཤོས་ཤིག་ཆགས་ཡོད་ཅེས་བརྗོད་ཡོད་པའི་གནས་ཚུལ་བཀོད་ཡོད་པ་རེད། གཟའ་ལྷག་པའི་ཉིན་མོའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ཕོ་བྲང་དཀར་པོའི་གསར་འགོད་ལྷན་ཚོགས་དེའི་རྗེས་སུ། ཨ་རིའི་ཕྱི་སྲིད་དྲུང་ཆེ་མེག་ཕོམ་པེ་མཆོག་གིས་ཧྥོག་སི་གསར་འགྱུར་ལས་ཁང་གི་བཅར་འདྲི་ལ་དང་ལེན་གནང་པའི་སྐབས་སུ། And then we know they have this lab. We know about the wet markets. We know that the virus itself did originate in Wuhan. So ང་ཚོས་ཏོག་དབྱིབས་རིམས་ནད་དེ་ནི་རྒྱ་ནག་གི་ཝུ་ཧན་གྲོང་ཁྱེར་ནས་ཁྱབ་པ་གསལ་པོ་ཤེས་ཀྱི་ཡོད་པ་དང་། རྒྱ་ནག་གི་ཞིབ་འཇུག་ཁང་དེ་ཡང་ཏོག་དབྱིབས་རིམས་ནད་ཀྱི་ནད་འབུ་ཁྱབ་སའི་སེམས་ཅན་གྱི་ཁྲོམ་ར་དེ་དང་ཧ་ཅང་གི་ཐག་ཉེ་པོ་ཡོད་པའང་ང་ཚོས་ཤེས་ཀྱི་ཡོད། ནད་འབུ་ཐོག་མར་འབྱུང་ཁུངས་ཞིབ་འཇུག་ཁང་དེ་ཡིན་མིན་རྒྱ་ནག་གཞུང་རང་ནས་གསལ་པོ་བཟོ་དགོས་པ་ཞིག་རེད་ཅེས་གསུངས་ཡོད་པ་རེད། གོང་ཞུས་ཨ་རིའི་གཞུང་འཛིན་མི་སྣ་ཚོའི་འགྲེལ་བརྗོད་ཀྱི་གནས་ཚུལ་དེ་ཚོའི་རྗེས་སུ། གཟའ་ཕུར་བུའི་ཉིན་མོ་རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཀྲའོ་ལིང་ཅན་གྱིས། 关于新冠病毒源头和传播途径问题，中方立场是明确的。 ཏོག་དབྱིབས་ཀྱི་རིམས་ནད་དེ་ཝུ་ཧན་གྱི་ཞིབ་འཇུག་ཁང་དེ་ནས་ཁྱབ་པ་ཞིག་མིན་པ་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ནས་ར་སྤྲོད་གནང་ཟིན་པ་རེད་ཅེས་གསར་འགོད་པའི་དྲི་བ་ལ་ལན་འདེབས་བྱས་པའི་སྐབས་སུ་བརྗོད་ཡོད་པ་རེད།